18་February ནས་རེད་འདུག་སྟེ། ཡིན་ནའི་ང་རང་ཚོ་ལ་ད་ཨེ་ནར་ཇི་དེ་ག་ལེ་ག་ལེ་ད་སླེབས་ཚར། ཚང་མ་སོ་སོ་སོ་ཧ་གོ་ན་སྐྱིད་པོ་ཡོད་ར། འགྲོ་བྱུང་ཡ་འགྲོ་དང་གཅིག་ར་དངངས་སྐྲག་འགྲོ་ལི་དེ་ཡ་འགྲོ་དང་མཚན་ལ་ཡིན་ནའི་མཚམས་མཚམས་ཁ་ཤས་ལ་ཡིན་ན་དངོས་གནས་གཉིད་མ་བྲོ། ལོ་རྟགས་དེ་སྦྲུལ་ཡིན་དུས་ལོ་རྟགས་གང་ཚང་ལ་འདི་གི་ར་ཁྱད་པར་བཟོ་གི་ཡོད་རེད་ལ། ང་ཚོ་བུ་མོ་གཅིག་པོ་ལ་ཨི་མོ་ཤི་ནལ་བྱུང་ཡོད་རེད། བུ་དེ་ཚོ་ལ་བྱུང་ཡོད་རེད་ལ་ཞུ་མེད། ད་བུ་བུ་མོ་ཚང་མ་ལ་བྱུང་ཡོད་རེད། ཁ་ཅིག་ན། བཀྲ་ཤིས་བདེ་ལེགས། བསྟན་འཛིན་གྱི་ཁྲི་རུ་ཁྲི་ཝན་ག་ཏེན་སི་ལ་བརྙན་ཐུང་གཟིགས་ག་ཕེབས་པ་དང་བསྐྱར་དུ་ཕེབས་པ་ཚང་མ་ལ་དགའ་བསུ་ཞུ། ཨ་ནི་ད་རིང་གི་བརྙན་ཐུང་འདི་ང་རང་ཚོ་ཚང་མ་ལ་ད་ལྟ་འབྱུང་བཞིན་པ་ཅིག་ར། འོ་འདི་ག་རེ་ལབ་ན་ང་རང་ཚོ་ཚང་མ་གི་སེམས་ནང་གི་ཚོར་བ་འདི་ཁྱད་མཚར་པོ་ཞིག་འགྲོ་བསྡད་ཡོད་རེད། ད་for example ཁྱེད་རང་ཚོ་ལ་ཞུ་བ་ཡིན་ན། སེམས་པ་སྐྱིད་པོ་མི་སྐྱིད་པོ་འདྲ་ཆགས་བསྡད་ཡ་འདྲ་དང་། ཚ་ཁ་ཚ་གི་དེ་འདྲ་བྱུང་བསྡད་ཡ་འདྲ་དང་། མཚན་ལ་གཉིད་སྐྱིད་པོ་འདྲ་མ་བྲོ་ཡ་འདྲ་དང་། ཡང་ན་གཡས་གཡོན་གྱི་མི་དེ་ཚོ་ནི་ཚང་མ་སེམས་པ་ཚ་ཁ་ཚ་གི་འདྲ་དང་། དེ་སྐྱིད་པོ་མི་སྐྱིད་པོ་འདྲ་དང་། ཨ་ནི་ཅིག་རླུང་ཟ་ཆོག་ཆོག་འདྲ་དང་། ཨ་ནི་ག་ལབ་རེད། དགའ་ཆོག་ཆོག་སྡུག་ཆོག་ཆོག་འདྲ་ཆགས་བསྡད་ཡ་འདྲ་དང་ར། སེམས་ལ་ཅིག་བྱུང་ས་རེད་བསམ་དངངས་སྐྲག་འདྲ་བྱུང་བསྡད་ཡ་འདྲ་དང་། འོ་དེ་འདྲ་ཅིག་ད་ལྟ་ཚང་མ་ལ་ཅིག་འགྲོ་བསྡད་ཡོད་རེད་ར། ད་སོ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 ་ཡི་དོ་སྣང་བྱེད་མ་བྱེད་ཅིག་རེད། དོ་སྣང་ཡོད་མཁན་དེ་ཚོ་ཡིན་ན་ལམ་སང་ཁོ་རང་ཧ་གོ་ཡ་ཅོག་ད་ཁྱད་མཚར་པོ་ཅིག་བྱུང་གི་འདུག་ག་རེ་ཡིན་ན་བསམ་ཡ་འདྲ་དང་། ཨ་ནི་ད་ཡང་ཁ་ཤས་ཡང་སོ་སོ་ད་སྣང་བ་ཡེངས་སྣང་བ་ཡེངས་ལ་ནས་ད་སོ་སོ་ལས་ཀ་འདྲ་བྱེད། སོ་སོ་གཞན་པ་ཅིག་ད་གཞན་པ་ཅིག་ལ་དོ་སྣང་ཤུགས་ཆེན་པོ་སྤྲད་བསྡད་ཡོད་ན་དེ་གས་ཞེ་དྲག་ཧ་མ་གོ་ཡ་འདྲ་དང་། ཡིན་ནའི་ད་ད་ལྟ་ངས་དེ་འདྲ་ཞུ་དུས་ཨ་ལས་འོང་རེད་ཤག་ལབ་ཡ་འདྲ་དང་། འོང་འདི་ད་ང་རང་ཚོ་ཚང་མ་ལ་བྱུང་བསྡད་ཡོད་ར། ད་ངས་འོང་འདི་བྱུང་དགོས་ཡ་གི་རྒྱུ་མཚན་འདི་ག་རེ་རེད། རྒྱུ་འདི་ག་རེ་རེད་ལབ་ཡ་འདི་ར། ཁྱེད་རང་ཚོ་ལ་རྐྱེན་དེ་འདྲ་ཅིག་འཕྲད་ཡ་གི་རྒྱུ་འདི་ག་རེ་རེད། ཁྱེད་རང་ཚོ་མ་ད་ང་རང་ཚོ་ཚང་མ་ལ་ང་རང་ལ་ཡིན་ནའི་བྱུང་གི་ཡོད་ར། ད་འོང་འདི་ག་རེ་ལབ་ན་ང་ཚོ་ད་ད་ལོ་ལོ་གཅིག་རྫོགས་འགྲོ་གི་ཡོད་རེད། ལོ་གསར་བ་གཅིག་འགོ་ཚུགས་ཀྱི་ཡོད་རེད། ད་འདི་ཡིན་དུས་ལོ་རྙིང་པ་དེ་ལ་ང་རང་ཚོ་སྦྲུལ་གྱི་ལོ་ར། ཤིང་མོ་སྦྲུལ་གྱི་ལོ་རེད་འདུག་ར། ད་འདི་རྫོགས་འགྲོ་བྱས་ནི་ད་ལྟ་རྗེས་མ་གི་ལོ་འདི་ག་རེ་ཆགས་ཀྱི་འདུག་ལབ་ན། མེ་ར། ཁམས་མེ་བྱས་ཕོ་རྟ་ཡི་ལོ་ཆགས་ཀྱི་འདུག་ར། ད་འདི་ཡིན་དུས་ད་འདི་གཉིས་ལ་དཔེ་ཁྱད་པར་ཤུགས་ཆེན་པོ་ཤོར་བ་བྱས། ད་དུང་གཅིག་རྫོགས་འགྲོ་གི་ཡོད་པ་བྱས། གཅིག་འགོ་བཙུགས་ཀྱི་ཡོད་པ་བྱས། འོ་དེ་འདྲ་ཡིན་དུས་ནི་ང་རང་ཚོ་ཚང་མ་སེམས་ལ་དེ་གཅིག་ད་ང་རང་ཚོ་ཡི་ད་ཨེ་ནར་ཇི་གཅིག་ནང་ནས་མར་ད་སྦྲུལ་གྱི་འོག་ལ་ང་རང་ཚོ་ལོ་གང་ཚང་དེ་ཡོད་ར། ཨ་ནི་དེ་ནི་མར་དོན་བྱས་ད་རྟ་ཡི་ལོ་འོག་ལ་འཛུལ་འགྲོ། ཨ་ནི་དེ་སྒང་ལ་ནི་ཁམས་ཡིན་པ་ཡིན་ནའི་ཤིང་ནས་ནི་མིའི་འོག་ལ་འགྲོ་གི་ཡོད་རེད། ད་ར་ཇེན་ཌར་ཡིན་པ་ཡིན་ནའི་ང་ཚོ་ད་མོ་ནས་ཡར་ཕོ་ལ་ཕར་ཤིཕ་བྱེད་ཀྱི་ཡོད་ར། ང་ཚོ་ཚང་མ་ད་གཅིག་ནས་གཅིག་ནང་ལ་འགྲོ་གི་ཡོད་རེད། དེ་ཡིན་དུས་ད་འགྲོ་ག་ལ་མོ་དཀྱིལ་མ་དེ་ད་ལྟ་ཆགས་ཀྱི་འདུག་ཨ། ད་གཅིག་རྫོགས་འགྲོ་གཅིག་གསར་བ་ཅིག་འགོ་ཚུགས། ད་འོ་དེ་ཡིན་དུས་ཨ་ནི་ཚང་མ་ལ་གཅིག་མ་བདེ་བ་འདྲ་བོ་ཚ་ཁ་ཚ་གི་འདྲ་བོ་གཅིག་སྐྱིད་པོ་མི་སྐྱིད་འདྲ་བོ་དང་རླུང་འཚུབ་འཚུབ་འདྲ་བོ་བྱུང་ཡ་འདྲ་བོ་དང་གཅིག་ར་དངངས་སྐྲག་འདྲ་བོ་ལི་དེ་འདྲ་བོ་དང་། མཚན་ལ་ཡིན་ནའི་མཚམས་མཚམས་ཁ་ཤས་ལ་ཡིན་ན་དངོས་གནས་གཉིད་མ་བྲོ་ཡ་དཀའ་ངལ་དེ་འདྲ་འཕྲད་ཀྱི་ཡོད་ཀྱི་རེད། ཁྱེད་རང་ཚོ་མང་པོ་ཞིག་ནང་ལ་ར། འོ་འདི་ཚང་མ་འབྱུང་དགོས་ཡ་རྒྱུ་མཚན་འོ་འདི་གི་བྱས་ནས་རེད། དེ་ཡིན་དུས་ཁྱེད་རང་ཚོ་ད་ཞེ་པོ་ཞེ་པོ་སེམས་ཁྲལ་བྱེད་དགོས་ཡ་འདྲ་བོ་དང་ཅིག་ག་རེ་འདྲ་བོ་ཞིག་འགྲིག་གི་མེད་ན་བསམ་ཡ་འདྲ་བོ་དེ་འདྲ་ཡོང་བྱུང་གི་ཡོད་སྲིད་ཀྱི་ར། དེ་འདྲ་སེམས་ཁྲལ་དགོས་མ་རེད། ད་འོ་འདི་ཚང་མ་ང་ཚོ་འདི་ཨེ་ནར་ཇི་འདི་གི་ཤིཕ་ཅེན་ཇི་ཆགས་དུས་ར། ད་ང་ཚོ་དཔེར་ན་ང་ཚོ་གནམ་གཤིས་མ་སོང་ན་ནི་གནམ་གཤིས་དཔེ་ཚ་བ་ནས་ནི་གྲང་མོ་ནང་ལ་འཛུལ་འགྲོ་དུས། གནམ་གཤིས་ད་ར་དབྱར་ཁ་ནས་དགུན་ཁ་ནང་འཛུལ་འགྲོ་དུས། ང་ཚོ་ཁྱིམ་མ་བདེ་བ་ལ་ད་གཟུགས་པོ་ཡར་མར་འཁྲུག་བྱས་ནི་ཁམས་དེ་ཚོ་འཁྲུག་བྱས་ནི་ང་ཚོ་ཆམ་པ་ན་ཡ་འདྲ་བོ་དང་འོ་དེ་འདྲ་ཅིག་བྱུང་གི་དང་འོ་དེ་དང་གཅིག་པ་གཅིག་རྐྱང་རེད་ཟེར་ར། དེ་ཡིན་དུས་སེམས་ཁྲལ་སྐྱེ་དགོས་མ་རེད་ཟེར་ར། ཨ་ནི་འདི་སྒང་ལ་དེ་ཅིག་སོ་སོ་ཡང་དེ་འདྲའི་སྒང་ལ་ཨ་ལས་འོ་འདི་རེད་ཤག་ལ་ལྷོད་ལྷོད་འདྲ་བོ་ཆགས་ཡ་འདྲ་བོ་དང་། འདི་སྒང་ལ་ངས་ད་ལྟ་དེ་ཅིག་ལོ་ད་ཁོ་རང་གི་དེ་ཅིག་འགྲེལ་བཤད་ཞུས་བཞག་བསམ་ཟེར་ར། ཡང་ཚང་མ་སོ་སོ་སོ་ཧ་གོ་ན་སྐྱིད་པོ་ཡོད་ར། དེ་ཡིན་དུས་ད་ལྟ་ང་རང་ཚོ་འགྲོ་བཞིན་པ་འདི་ད་ལྟ་ངེད་ཀྱིས་ད་ལྟ་བརྙན་ཐུང་འདི་བཟོས་དུས་ད་ལྟ་ལོ་ད་འགྲོ་བཞིན་པ་འདི་སི་ནེག་ར། ང་ཚོ་སྦྲུལ་གྱི་ལོ་འགྲོ་བསྡད་ཡོད་རེད། ད་ལྟ་ཨ་ནི་ཤིང་ཁམས་འདི་ཤིང་བྱས་ལོ་རྟགས་འདི་སྦྲུལ་བྱས། ཨ་ནི་ཕོ་མོ་གཉིས་ནང་ནས་ད་ལྟ་མོ་ཡི་ལོ་རེད། ད་དེ་ཡིན་དུས་ཨ་ནི་ང་རང་ཚོ་མང་ཆེ་ཅིག་དཔེ་ད་ལོ་འདི་ག་འདྲས་འགྲོ་ཡོད་རེད་ལབ་ན་མང་ཆེ་ཅིག་ཅིག་ནང་ལོགས་ལ་ར་འགྱུར་བ་སེམས་ནང་ལོགས་དང་ནང་ལོགས་ལ་མི་ཡི་སྤྱོད་པ་བསམ་བློ་འཁྱེར་སྟངས་དང་སྤྱོད་པ་སྤྱོད་ཚུལ་དེ་འདྲའི་སྒང་ལ་འགྱུར་བ་ཤུགས་ཆེན་པོ་ཅིག་ཚང་མ་ལ་བྱུང་ཡོད་རེད་ད། ཆེ་ཆུང་མ་ཤེས་ཚང་མ་ལ་བྱུང་ཡོད་རེད་ད། འོ་འདི་བྱུང་དགོས་ཡ་འདི་རྒྱུ་མཚན་ག་རེ་ལབ་ན་ལོ་རྟགས་སྦྲུལ་བྱས་ར། ཁམས་ཤིང་བྱས་ར། མོ་བྱས། དེ་ཡིན་དུས་འོ་འདི་གི་བྱས་ནས་རྐྱེན་དེ་འདྲ་དེ་འདྲ་སོ་སོ་སོ་ལ་བྱུང་ཡོད་རེད། དོ་སྣང་བྱས་ན་ར་ག་ལེ་ག་ལེ་འགྲོ་ཡོད་རེད་ལོ་འདི། ད་ངས་ད་ལྟ་འདི་ཞུ་དགོས་ཡ་རྒྱུ་མཚན་འདི་ག་རེ་ལབ་ན་ནེག་སི་ད་ང་རང་ཚོ་རྟ་ཡི་ལོ་ནང་སླེབས་འགྲོ་དུས་ཡང་དེ་ཚང་མ་ཤུགས་ཆེན་པོ་ཅིག་འགྱུར་བ་འགྲོ་ད། ད་འོ་འདི་འདི་ནི་ངས་དེ་ག་ལེ་ག་ལེ་བྱས་ནས་དེ་ནི་མར་འགྲེལ་བཤད་རྒྱག་འོ་ར། ཨ་ནི་ད་དང་པོ་ང་རང་ཚོ་ད་ཁམས་འདི་ཤིང་ཡིན་དུས་ག་རེ་འདུག་ལབ་ན་ཤིང་གི་ཁམས་ད་ད་ལོ་ལོ་འགྲོ་བཞིན་པ་འདི་བོད་ཀྱི་ལོ་ཡིན་ན། 2152། ད་འགྲོ་བཞིན་པ་འདི་ལ་ཨ་ནི་ག་རེ་ཡོད་རེད་ལབ་ན། ཁམས་ཤིང་འདི་ཨ་ནི་ང་རང་ཚོ་ལ་ཅིག་ག་ལེ་ག་ལེ་སོ་སོ་སོ་ཡར་རྒྱས་འགྲོ་ཡ་ར། ད་ཡིན་ནའི་ག་ལེ་ག་ལེ་འགྲོ་ཡ། ཤིང་ག་ལེ་ཤིང་སྡོང་ཡར་ག་འདྲ་སྐྱེ་གི་ར། ག་ལེ་ག་ལེ་ཡར་སྐྱེ་འོང་དེ་འདྲ་བོ་ག་ལེ་ག་ལེ་སོ་སོ་སོ་ཡར་རྒྱས་འགྲོ་ཡ་བྱེད། སོ་སོ་སེམས་ནང་ལ་དཀའ་ངལ་ཡོད་རྒྱུ་དེ་ཚོ་ག་ལེ་ག་ལེ་མར་བློས་བཏང་ཐུབ་པ་བྱེད་ཡ་བྱེད། སེམས་ནང་ལ་དཀའ་ངལ་ཡང་མང་པོ་བྱུང་ཡོད་རེད། ང་རང་ཚོ་ལོ་འདི་ནང་ལ་ར་ཚང་མ་ལ་བྱུང་ཡོད་རེད། དཀའ་ངལ་ཚང་མ་ཡི་ག་ལེ་ག་ལེ་བློས་བཏང་ཡ་གི་ཡ་སོ་སོ་སོ་སྦྱང་ཡ་འོང་དེ་བྱེད། ཨ་ནི་འོང་དེ་འདྲའི་སོ་སོ་ལ་དཀའ་ངལ་མང་པོ་ཅིག་འཕྲད་དུས་བཟོད་སྒོམ་ཡང་ཤུགས་ཆེན་པོ་སླེབས་འདུག་ག་རེ་འདྲ་བོ་ཅིག་སོ་སོ་བྱ་ག་འགྲོ་ནས་ལས་ཀ་ཡིན་པ་ནི་ག་ལེ་ག་ལེ་འགྲུབ་འགྲོ་དུས་ནི་བཟོད་སྒོམ་དེ་རང་བཞིན་གྱི་མི་ནང་ལ་ཤུགས་ཆེན་པོ་ཅིག་སླེབས་ཡོད། ད་ཁྱེད་རང་ཚོ་ནམ་རྒྱུན་ང་བཟོད་སྒོམ་ཆེ་ཡ་མེད། ང་པེ་ཤན་ལབ་ཡ་འདྲ་བོ་ད་ཆེ་ཡ་མེད་ལབ་མཁན་དེ་ཚོ་ད་ལོ་འདི་ལ་ཕལ་ཆེར་ཕལ་ཆེར་ཁྱེད་རང་ཚོ་དཔེ་པེ་ཤན་བཟོད་སྒོམ་ཤུགས་ཆེན་པོ་སླེབས་ཡོད་རེད། ད་སོ་སོ་སོ་ནང་ལ་སླེབས་ཐུབ་ཡོད་རེད། ཨ་ནི་ག་རེ་ཡིན་ནའི་སྦྱང་ཡ་གསར་པ་འདྲ་སྦྱང་ཡ་ལ་དབྱིངས་ཤུགས་ཆེན་པོ་ཞུགས་ཡོད་རེད། ཁྱེད་རང་ཚོ་གི་ལོ་འདི་ནང་ལ་གསར་པ་དེ་འདྲའི་མང་པོ་སྦྱང་ཡོད་ཀྱི་རེད། སོ་སོ་སོ་ད་འོ་འདི་ཚང་མ་ག་རེ་ལབ་ན། ཁམས་ཤིང་འདི་གི་རྐྱེན་གྱིས་བྱས་ནས་རེད་ཟེར། ཨ་ནི་འདི་བྱས་ནས་ད་ལོ་རྟགས་དེ་སྦྲུལ་ཆགས་ཀྱི་འདུག་སྦྲུལ་གྱི་ལོ། དེ་གི་ཨ་ནི་ག་རེ་ཁྱད་པར་སོ་སོ་སོ་ད་ལོ་རྟགས་གང་ཚང་ལ་འཁྲི་གི་རེད། ད་འདི་གི་ད་ལོ་རྟགས་སྦྲུལ་གྱི་སྦྲུལ་ལ་རང་འཁྲི་ཡ་དེ་འདྲ་མ་རེད་ར། ལོ་རྟགས་སྦྲུལ་དེ་ལོ་འདི་ལ་ལོ་རྟགས་དེ་སྦྲུལ་ཡིན་དུས་ལོ་རྟགས་གང་ཚང་ལ་འདི་གི་ར། ཁྱད་པར་བཟོ་གི་ཡོད་རེད་ལབ་ན་འགྲིག་གི་འདུག་ར། ཨིམ་པེག་བྱེད་ཀྱི་ཡོད་རེད་ཟེར་ར། ཨ་ནི་ག་རེ་ད་སྦྲུལ་གྱི་ལོ་དེ་གིས་ག་རེ་བྱེད་ཀྱི་ལབ་ན། ཝིས་ཌམ་ར། སོ་སོ་དཔེ་ཨིན་ཊེ་ལི་ཇེན་མི་དཔེ་ངན་པ་དེང་ཅིག་མཁས་པ་མི་མཁས་པ་བཟོ་ཡ་ལ་ཅིག་མི་མཁས་པ་བསམ་ཤེས་མཐོན་པོ་མི་མཁས་པ་བཟོ་ཐུབ་རེད་ཟེར། ཁ་ཅིག་སྦྲུལ་གྱི་འོང་དེ་ཨེ་ནར་ཇི་ཤུགས་ཆེན་པོ་སྤྲད་ཀྱི་འདུག་ཁོ་རང་ཚོ་ཡིན་ནའི་ཅིག་འགྲོ་སྟངས་བྱེད་སྟངས་མཁས་པོ་འདྲ་བོ་ཞིག་འདུག་བ། སྦྲུལ་དེ་ཚོ་ར། ག་ལ་འདྲ་བོ་ཅིག་ག་བ་འཚོལ་ག་འགྲོ་རེད། ག་བ་ལ་རག་གི་རེད། དགུན་ཁ་ཡིན་ན་གསར་པ་ལ་འཛུལ་བསྡད་ཡོད་རེད། དབྱར་ཁ་ཡིན་ན་མར་ཐོན་ན་འགྲིག་གི་རེད་ལབ་ཡ་འདྲ་བོ་ད་ཅིག་ཁོ་རང་ཚོ་འགྲོ་མཁས་པོ་ཅིག་འདུག་ནེ་ཅར་མཉམ་དུ་དཔེ་ཡག་པོ་འགྲོ་ཐུབ་ཀྱི་འདུག་ཁོ་ཚོ་གིས། འོང་དེ་འདྲ་བོ་ང་རང་ཚོ་ཡིན་ནའི་འོང་དེ་འདྲ་འགྲོ་མཁས་པོ་འདྲ་བོ་ཆགས་ཡ་ཤོག་མི་འོང་འདི་བཟོས་རེད། ལོ་འདི་ནང་ལ་འོང་དེ་འདྲ་ང་རང་ཚོ་ཚང་མ་ལ་བཟོས་རེད། ཆེ་ཆུང་ད་ཨིམ་པེག་སྤྲད་ཡ་དེ་ཆེ་ཆུང་མ་ཤི་ཚང་མ་ལ་བྱུང་ཡོད་རེད་ར། ཨ་ནི་སྐད་ཆ་ཞེ་དྲག་བཤད་མཁན་མ་འགྲོ་ཡ། སྐད་ཞེ་དྲག་རྒྱག་མཁན་མ་འགྲོ་ཡ། གང་ཐུབ་ཐུབ་ཀྱིས་ཁ་ཁུ་སིམ་པོ་ཁུ་སིམ་སིམ་ཞེ་དྲག་བཤད་མཁན་མ་འགྲོ་ཡ། ཨོབ་ཛར་ཝེ་ཤན་དོ་སྣང་ཤུགས་ཆེན་པོ་སྤྲད་མཁན་འགྲོ་ཡ། འོ་དེ་འདྲའི་འདྲ་བོ་ཅིག་ར། ཨ་ནི་ག་རེ་ཡིན་པ་ཡིན་ནའི་དེང་བསམ་བློ་དཔེ་གཏིང་ཟབ་པོ་བསམ་བློ་བཏང་ཡ། འོ་དེ་འདྲ་ཁྱེད་རང་ཚོ་ཚང་མ་ལ་ད་ང་རང་ཚོ་ཚང་མ་ལ་ཨིམ་པེག་སྤྲད་ཡོད་རེད། ད་གཏིང་ཟབ་པོ་བསམ་བློ་བཏང་དགོས་ཡ་ཅིག་འོ་དེ་ཚང་མ་ག་ཅི་བྱུང་ལབ་ན། སྦྲུལ་གྱི་ལོ་དེ་གི་ར། ད་ང་རང་ཚོ་ད་ཕོ་དང་མོ་གཉིས་ནང་ནས་མོ་ཡི་ལོ་དེ་ཆགས་ཀྱི་འདུག་བ། སྦྲུལ་དེ། དེ་ཡིན་དུས་ནི་མོ་དེ་ང་རང་ཚོ་ག་འདྲ་ཡོད་རེད། ཨི་མོ་ཤི་ནལ་ར། དེ་ཡིན་དུས་ཡང་དེ་ཡང་ང་རང་ཚོ་བུ་མོ་གཅིག་པོ་ལ་ཨི་མོ་ཤི་ནལ་བྱུང་ཡོད་རེད། བུ་དེ་ཚོ་ལ་བྱུང་ཡོད་རེད་ལབ་ཞུ་མེད། ད་བུ་བུ་མོ་ཚང་མ་ལ་བྱུང་ཡོད་རེད། ག་ཅི་ན་ལོ་དེ་མོ་ཡི་ལོ་ཡིན་དུས་ལོ་དེ་ནང་ལ་ད་ང་རང་ཚོ་ཚང་མ་ཡོད་པར་ཚང་མ་ལ་བྱུང་ག་འདྲ་བྱུང་ཡོད་རེད། ང་རང་ཚོ་ཚང་མ་རང་བཞིན་གྱིས་དེ་ཅིག་ཨི་མོ་ཤི་ནལ་ཚོར་བ་ཤུགས་ཆེན་པོ་བྱུང་བསྡད་རུ་དགའ་ཆོག་ཆོག་སྡུག་ཆོག་ཆོག་སེམས་པ་སྐྱོ་སྣང་ཤུགས་ཆེན་པོ་སླེབས་འགྲོ་དང་། ཨ་ནི་གཞན་པ་ལ་བསམ་ཤེས་དེ་ཡི་ངོས་ནས་གཞན་པ་ལ་ནི་སྙིང་རྗེ་ཤུགས་ཆེན་པོ་སླེབས་བསྡད་འགྲོ་དང་ར། ཁོང་ཁྲོ་ཡིན་ནའི་ཤུགས་ཆེན་པོ་སླེབས་འགྲོ་དང་། འོ་འདི་འདྲ་ཅིག་ཚོར་བ་ཤུགས་ཆེན་པོ་བྱུང་ཡ་འགྲོ་དང་། ཨ་ནི་ག་རེ་ཐག་གཅོད་བ་ནི་ཚོར་བ་ཡི་ངོས་ནས་ཐག་གཅོད་འགྲོ་ཡ་འགྲོ་དང་ར། བསམ་བློ་དང་ལོ་ཇིག་དང་དེ་འདྲ་ཞེ་དྲག་བསམ་བློ་མ་བཏང་བ་ཅིག་ཚོར་བ་ཡི་ངོས་ནས་ཐག་གཅོད་འགྲོ་ཡ་འགྲོ་དང་། འོ་དེ་འདྲའི་བྱས་ར། སེམས་ནང་ལོགས་ནས་འགྱུར་བ་སོ་སོ་ལ་ཡིན་ནའི་སོ་འགྱུར་བ་ཤུགས་ཆེན་པོ་བཏང་ངེས་འགྲོ་ཡ་དང་། འོ་དེ་འདྲ་བཏང་ཡོད་ཀྱི་རེད། ང་རང་ཚོ་ཚང་མ་གི་ར། ཨ་ནི་ག་ལབ་རེད། ཨིན་ཊུ་ཤན་ལབ་ར། ད་མོ་ལ་ཤུགས་ཆེ་ཤོས་ག་རེ་ཡོད་རེད། ཨིན་ཊུ་ཤན་པ་ཝར། འདི་ཡིན་དུས་འདི་ལོ་འདི་ལ་ད་བུ་དང་བུ་མོ་ང་རང་ཚོ་ཚང་མ་ལ་ར་ཨིན་ཊུ་ཤན་འདི་རང་བཞིན་གྱིས་སླེབས་ཤག་དེ་འདྲ་ཅིག་བྱུང་ཡ་ང་ད་དངོས་གནས་ཁོ་ར་དེ་ཅིག་ཚོར་བ་འགྲོ་སླེབས་ཚར་ཧ་གོ་ཚར་ལབ་ཡ་ཅིག་འོ་འདི་འདྲ་ད་ག་རེ་ག་རེ་བྱུང་ཡ་རེད་འདུག་ཨིན་ཊུ་ཤན་འདི་གི་ཧ་གོ་འགྲོ་ཡ་ཅིག་འོ་འདི་ཤུགས་ཆེ་ག་ཅིག་སླེབས་ཀྱི་ཡོད་རེད་ལབ་ན། མོ་ད་ལོ་ལོ་འདི་མོ་རེད། ད་མོ་བུ་མོ་གཉིས་ནང་ནས་མོ་འོ་འདི་འདི་འདི་རེད་བྱུང་རེད་ཟེར་ན། ད་འོ་འདི་ཅིག་བྱས། ཨ་ནི་ཤིང་གི་ཁམས་འདི་གིས་ང་རང་ཚོ་ལ་ད་ཨིམ་པེག་ཤུགས་ཆེན་པོ་ཅིག་ག་རེ་སྤྲད་ཡོད་ལབ་ན། ང་རང་ཚོ་ར་ད་སོ་སོ་སོ་ལ་འགྱུར་བ་བཏང་ཡ། སོ་སོ་སོ་ལ་ར་ལོ་འདི་ལ་སོ་སོ་སོ་ཡི་དོ་སྣང་བྱེད་ད་ཤུགས་ཆེན་པོ་ཞིག་སོ་སོ་སོ་འགྱུར་བ་བཏང་ཡ་ཡོད་རེད། ད་སོ་སོ་སོ་ད་ག་འདྲ་ག་རེ་ག་རེ་འགྱུར་བ་བཏང་ད་སོ་སོ་སོ་ད་སྐྱེ་བོ་འདྲ་ཞིག་ཡོད་རེད་ར། ཨ་ནི་ཕི་ལེག་སི་བི་ལི་ཊི་ད་སོ་སོ་སོ་ར་ནམ་རྒྱུན་ང་དེ་འདྲ་བྱེད་ཐུབ་མེད་བསམ་ཡས་དེ་ཚོ་ཡིན་ནའི་ཚང་མ་བྱེད་ཐུབ་པ་བྱས་དང་ས་ཆ་གཅིག་ནས་གཞན་པ་གཅིག་ལ་འགྲོ་ཡ་འགྲོ་དང་། ཨ་ནི་མི་ནམ་རྒྱུན་ང་མི་དེ་འདྲ་མཉམ་གཤིབ་ཀྱི་མེད་བསམ་པ་དེ་ཚོ་མཉམ་དུ་གཤིབ་ཐུབ་ཡ་འགྲོ་དང་། ཁོང་ཚོ་གི་ཡིན་ནའི་སྐད་ཆ་ངས་ཨ་ནི་བསམ་བློ་ཡིན་ནའི་ད་འགྱུར་བ་བཏང་ཡ་སོ་སོ་ར་གཞན་པ་གི་ཨ་ལས་ཨ་ལས་དེ་འདྲ་ཡ་འདུག་བ་བསམ་ད་སོ་སོ་ཡི་དེ་ཨེག་སེབ་འགྲོ་བྱེད་ཐུབ་ཡ་ར། མུ་མཐུད་ཡོད་རྒྱུ་འགྲོ་བཟོས་ཐུབ་ཡ་འོང་དེ་འདྲ་ནི་སྙིང་རྗེ་ཤུགས་ཆེན་པོ་སླེབས་ཡ། ད་འདི་ཚང་མ་རང་སྙིང་རྗེ་ཡི་རང་བཞིན་དེ་མི་ལ་དཀའ་ངལ་འཕྲད་ཡོད་འགྲོ་དང་སེམས་ཅན་དེ་འདྲ་ལ་དཀའ་ངལ་འཕྲད་ཡོད་དེ་འདྲ་མཐོང་བ་དང་སོ་སོ་སྐྱིད་པོ་མེད་རྒྱུ་ཆགས་ཡ་འགྲོ་དང་སྙིང་རྗེ་སླེབས་ཡ་དང་། ད་འདི་ཚང་མ་ག་རེ་ལབ་ན་ང་རང་ཚོ་ཤིང་ཁམས་དེ་གི་འགྲིག་ཡོད་རེད་ཟེར་ར། ཤིང་གི་འོ་འདི་རེད། ད་ཁམས་དེ་ཨེ་ལི་མེན་ཊི་ཤིང་རེད། ད་འདི་བྱས་ནས་ད་ལོ་རྟགས་སྦྲུལ་རང་གི་ང་རང་ཚོ་ལ་ག་ལེ་འགྲིག་ཡོད་ལབ་ན། ད་དངོས་གནས་འོ་འདི་རང་རེད། སོ་སོ་དཔེ་སྤྱང་པོ་ངན་པ་མཁས་པ་ཆགས་ཀྱི་རེད་ལབ་ཡ་དེ་རེད། ཨ་ ཨ་ནི་ག་རེ་འདྲ་བོ་ཅིག་བྱེད་ག་འགྲོ་བ་ཡིན་ནའི་ཨ་ནི་དཔེ་གཏིང་ཟབ་པོ་བསམ་བློ་བཏང་བྱེད་ཀྱི་རེད་ལབ་ཡ་གཅིག་རེད། ཨ་ནི་དོ་སྣང་ཤུགས་ཆེན་པོ་གཞན་པ་ལ་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་རེད་ལབ་ཡ་གཅིག་རེད། ཨ་ནི་སོ་སོ་ཞེ་དྲག་མ་ཤེས་པ་བྱས་གཞན་པ་ལ་དོ་སྣང་ཤུགས་ཆེན་པོ་བྱེད་ཡ་གཅིག་བྱས། ཨ་ནི་དེ་བྱས་ནས་སོ་སོ་གི་ལས་དང་ཨེ་འདྲ་བསགས་བཞག་རྒྱུ་དེ་གི་ར་སོ་སོ་གི་ཨ་ནི་ཚང་མ་གཙང་མ་བཟོ་ཡ་གཅིག་ར། འོ་འདི་འདྲའི་ཅིག་སྐྱེ་ཤི་ཡོད་དུས་ར་སྦྲུལ་དེ་ག་ལེ་ག་ལེ་ལས་ཀ་ག་ལེ་ག་ལེ་སྒྲུབ་པས། ཨ་ནི་འདི་ཚང་མ་ད་ཤིང་མོ་སྦྲུལ་གྱི་ལོ་ད་ཤིང་བྱས་མོ་བྱས་སྦྲུལ་འདི་གསུམ་ཀ་གི་ཁྱོན་བསྡོམས་མཉམ་དུ་བསྡོམས་འགྲོ་དུས་ང་རང་ཚོ་ལ་ཅིག་ག་རེ་འདྲ་བོ་བྱུང་ཡོད་རེད་ལ། ལོ་འདི་ག་འདྲ་འདྲ་བོ་ཅིག་བྱུང་ཡོད་རེད་ལབ་ན་རྡོག་རྡོག་འདི་ཞུས་ན་ར། ཨ་ནི་ག་རེ་བྱེད་ག་འགྲོ་བ་ཡིན་ནའི་ལམ་སང་ལམ་སང་མ་འགྲུབ་པ་བྱས་ག་ལེ་ག་ལེ་འགྲུབ་ཡ་ཡིན་ནའི་དངོས་གནས་ད་གཏིང་ཟབ་པོའི་ངོས་ནས་འགྲུབ་ཡ་ལབ་ན་འགྲིག་འདུག་ག་འདྲ་ལབ་དགོས་རེད། དཔེ་ཡག་པོ་བྱུང་ཡ་ཡིན་ནའི་ག་ལེ་ག་ལེ་བྱུང་ཡ་ལས་ཀ་དེ་ར། འོ་འདི་འདྲའི་འདྲ་བོ་ཅིག་ཨ་ནི་སོ་སོ་སེམས་ནང་ག་ཉེ་འདྲ་བོ་དང་འདྲའི་ངོ་མ་གི་ཅིག་མ་འགྲིག་པ་འདྲ་བོ་བྱུང་རྒྱུ་འདྲ་བོ་དང་དེ་འདྲའི་ཚང་མ་ང་ཚོ་གི་ག་ལེ་ག་ལེ་ད་བློས་བཏང་ཐུབ་ཡ། སེམས་པ་ཡིན་ནའི་གང་ཐུབ་ཐུབ་གཙང་མ་གུ་ཡངས་པོ་བཟོས་ཐུབ་ཡ། འོ་འདི་འདྲའི་སྐད་ཞིག་འདུག་ར། ག་རེ་འདྲ་བོ་ཅིག་བྱེད་ག་འགྲོ་བ་ཡིན་ནའི་སོ་སོ་གི་ད་ག་ལབ་རེད། དང་པོ་འཆར་གཞི་ཡག་པོ་སྒྲིག་ཡ་ར། ད་ངས་འོ་དེ་འཆར་གཞི་ཡག་པོ་སྒྲིག་ཡ་དེ་ད་ལྟ་རྟ་ཡི་ལོ་འདི་ལ་སླེབས་འགྲོ་དུས་རྦད་ཁོ་ར་མ་འདྲ་བ་འདུག་ད་ར། དེ་ཡིན་དུས། ད་དུས་ཀྱི་འདི་ནང་ལ་ང་ཚོ་གི་འཆར་གཞི་ག་རེ་བྱེད་ག་འགྲོ་ནས་དང་པོ་ཁྱེད་རང་ཚོ་ག་རེ་འདྲ་བོ་ཅིག་ཆུང་ཆུང་ལས་ཀ་ཆུང་ཆུང་ཞིག་བྱེད་ག་འགྲོ་ནས་དང་པོ་འཆར་གཞི་ཡག་པོ་སྒྲིག་ནས་བྱེད་ཡོད་མ་ཤེས། དོག་ཆ་ཆ་བར་མ་འགྲིག་པ་ལ་ལས་ཀ་བྱས་དེ་འདྲས་བྱེད་ཡོད་ཀྱི་མ་རེད་ཁྱེད་རང་ཚོ་གི་ར། འོ་འདི་ཚང་མ་ག་རེ་ལབ་ན་འདི་གི་ད་སོ་སོ་ར་ས་ག་རེ་ཤིང་མོ་སྦྲུལ་གྱི་བྱས་ནས་རེད་ར། སྦྲུལ་གྱི་ཨིམ་པེག་རེད། ཨ་ནི་སོ་སོ་ད་སེམས་ནང་ལོགས་ལ་འགྱུར་བ་ཤུགས་ཆེན་པོ་གཏོང་ཡོད་རེད། ཡིན་ནའི་ད་སོ་སོ་ལ་དཀའ་ངལ་འདྲ་ད་ལོ་ག་རེ་ག་རེ་བྱུང་ཡོད་རེད་ལབ་ན་ཁྱེད་རང་ཚོ་གི་ད་ཨོ་ཝར་ཐིང་ཀིང་བསམ་བློ་བཏང་རྒྱུ་མང་དྲགས། བསམ་བློ་བཏང་རྒྱུ་མང་དྲགས་ནས་དཀའ་ངལ་འཕྲད་ཡ་གཅིག་ར། བསམ་བློ་མང་དྲགས་སེམས་ལ་འདྲ་མི་འདྲ་བློ་རྣམ་རྟོག་མང་དྲགས་ནས་དཀའ་ངལ་འཕྲད་ཡ་གཅིག་ཤུགས་ཆེན་པོ་བྱུང་ཡོད་རེད། ང་རང་ཚོ་ཚང་མ་ནང་ལ་རེད་ད་ར། ནི་སེམས་ཀྱི་ཚོར་བ་གི་ངོས་ནས་ཤུགས་ཆེན་པོ་གཅིག་དཀའ་ངལ་ད་འདི་ང་རང་ཚོ་ཚང་མ་ལ་བྱུང་ཡོད་རེད། ཡང་ཚོར་བ་གི་ངོས་ནས་འགྲོ་ཡ་གཅིག་ཡོད། ག་རེ་འདྲ་བོ་ཅིག་བྱེད་ག་འགྲོ་བ་ཡིན་ནའི་ཚོར་བ་གི་ཐག་གཅོད་འགྲོ་ད་ཚོར་བ་ཆེན་པོ་བྱུང་ནས་ཐག་གཅོད་བྱེད་ག་འགྲོ་ནས་སོ་སོ་ལོ་ཇིག་དང་དེ་འདྲ་ཞེ་དྲག་བསམ་བློ་མ་བཏང་། ཚོར་བ་གི་ངོས་ནས་ཅིག་ག་རེ་བྱེད་ག་འགྲོ་བ་ནས་ཚོར་བ་སྒང་ལ་ཤུགས་ཆེན་པོ་བཏོན་ནས་འགྲོ་དེ་ཡ་ཅིག་འོ་དེ་ལོ་དེ་ལ་ང་རང་ཚོ་ཚང་མ་ལ་བྱུང་ཡོད་རེད་ལབ་ཞུ་ཡ་ར། འདི་བྱས་ནས་ལས་ཀ་ག་རེ་བྱེད་ག་འགྲོ་བ་ནས་ག་ལེ་ག་ལེ་འགྲུབ་ཡ་འོ་འདི་ང་རང་ཚོ་ཚང་མ་ལ་བྱུང་ཡོད་རེད། ཨ་ནི། ཏིས་མིས་ཨན་ཌར་སི་ཊེན་ཌིང་འདྲ་བོ་ཕར་ཚུར་སྐད་ཆ་དང་དེ་འདྲའི་སྒང་ལ་ར། གཅིག་གིས་གཅིག་དེ་འདྲ་གཅིག་བཤད་དུས་ཨ་ནི་གཅིག་གིས་ད་ག་ལབ་རེད། མིས་ཨན་ཌར་སི་ཊེན་ཌིང་འདྲ་བོ་ར། ད་སོ་སོ་ཚོ་བློ་རྣམ་རྟོག་མང་པོ་འདྲ་བོ་ཅིག་བྱུང་དུས་ཨ་ནི་མི་གིས་སྐད་ཆ་ཆུང་ཆུང་ཅིག་ལབ་པ་ནི་དེ་ལ་སོ་སོ་ཡི་རྣམ་རྟོག་འདྲ་མི་འདྲ་བཟོས་ནས་ཨ་ནི་སྐད་ཆ་དཔེ་ཆེན་པོ་འདྲ་བོ་བཟོས། འོ་དེ་འདྲ་མིས་ཨན་ཌར་སི་ཊེན་ཌིང་འདྲ་བོ་ཏིས་ང་རང་ཚང་མ་ལ་བྱུང་ཡོད། ཤུགས་ཆེན་པོ་བྱུང་ཡོད་རེད་ལོ་འདི་ནང་ལ་ར། ཨོ་ཁེ། ནི་ད་ལོ་འདི་ག་རེ་ལབ་ན་ཤིང་མོ་སྦྲུལ་གྱི་ལོ་འདི་ད་ང་རང་ཚོ་གི་ད་དེ་འདྲའི་འདི་ང་རང་ཚོ་ལོ་འདི་ན་2025ལབ་ན་འགྲིག་གི་འདུག་ང་རང་ཚོ་ལ་འོ་དེ་འདྲའི་འདྲ་བོ་ཅིག་ཚང་མ་ལ་བྱུང་ཡོད་རེད་ད་ར། ཨ་ནི་ད་འདི་རྫོགས་འགྲོ་གི་ཡོད་རེད་ར། ད་ག་རེ་སླེབས་ཀྱི་ཡོད་རེད་ལབ་ན། ཨ་ནི་ག་རེ། རྟ་ཡི་ལོ་འདི་འགོ་ཚུགས་འགྲོ་གི་འདུག་ང་རང་ཚོ་ལོ་གསར་ར། ཕེབ་བ་རི་ཏ་རིག་18ནས་མ་ཨ་ནི་ང་རང་ཚོ་རྟ་ཡི་ལོ་འདི་འགོ་ཚུགས་འགྲོ་གི་ཡོད་རེད། རྟ་ཡི་འདི་བོད་ཀྱི་ལོ་ཡིན་ན་2153བྱས། ཨ་ནི་མེ་ཕོ་རྟ་ཡི་ལོ། ད་རྦད་ཁོ་རང་ད་ལྟ་འདི་མོ་ཡིན་དུས་མོ་ནས་ཕོ་ལ་འགྲོ་གི་ཡོད་ར། འོ་དེ་གཅིག་བྱས། ད་དུང་ང་རང་ཚོ་ཤིང་ནས་མ་མེ་ལ་འགྲོ་གི་ཡོད་ར། ཁམས་ཡིན་པ་ཡིན་ན་ཁམས་ཤིང་ནས་མ་ཁམས་མེ་ལ་ཡར་མཆོང་གི་ཡོད་ར། ཤུགས་ཆེ་ཡ་བྱས། སྦྲུལ་ར་ག་ལེ་འགྲོ་མཁན་སྦྲུལ་ར། འདི་ནས་མ་ང་ཚོ་རྟ་ཕྱོགས་ལ་འགྲོ་གི་ཡོད་ར། རྟ་ག་འདྲ་མགྱོགས་པོ་ཞེ་ན་ཚ་བོ་མགྱོགས་ར་འཕུར་གྱི་འགྲོ། ཁ་ཤས་ཀྱིས་ལབ་ན་རྟ་ལ་གཤོག་པ་ཡང་ཡོད་རེད་ལབ་ནས་འོ་དེ་འདྲས་འདུག་ཨ། ཁ་ཤས་ན་ད་གམ་གྱི་སི་པིཌ་འགྲོ་གི་ཡོད་ར། འོ་དེ་གས་བྱས་ད་དེ་གི་རྦད་ཁོ་རང་འགྱུར་བ་ཤུགས་ཆེན་པོ་ཅིག་ར། དེ་དང་དེ་གི་ཨེ་ནར་ཇི་མཐུན་གྱི་ཁོ་རང་མི་འདུག་ད་ང་ཚོ་ད་ལྟ་འདི་གཉིས་ཀྱི་བར་དེ་ལ་ཡོད་ར། དེ་ཡིན་དུས་ང་ཚོ་སེམས་ནང་ལ་ཅིག་དངངས་སྐྲག་འདྲ་བོ་དང་ཚ་ཁ་ཚིག་འདྲ་བོ་དང་འགྱུར་བ་ཤུགས་ཆེན་པོ་ཞིག་སླེབས་ཀྱི་ཡོད་འདྲ་བོ་དང་ཅིག་ཁྱད་མཚར་བོ་ཅིག་འདུག་འོ་དེ་འདི་སྒང་ལ་ང་ཚོ་ད་རྟ་ཡི་ལོ་དེ་ད་ད་ལྟ་འགོ་ཚུགས་མི་འདུག་ད་ལྟ་18February ནས་རེད་འདུག་སྟེ། ཡིན་ནའི་ང་རང་ཚོ་ལ་ད་ཨེ་ནར་ཇི་དེ་ག་ལེ་ག་ལེ་ད་སླེབས་ཚར་རེད་ལབ་ཡ་ཅིག་འོ་དེ་ག་ལེ་ག་ལེ་འགོ་བཙུགས་ཚར་རེད་ལ། འོ་དེ་ཡིན་དུས་ནི་སྦྲུལ་གྱི་དེ་རྫོགས་འགྲོ་ག་ལ་མོ་བྱེད། རྟ་ཡི་དེ་འགོ་བཙུགས་ག་ལ་མོ་བྱེད། དེ་གཉིས་བར་དེ་ལ་ང་རང་ཚོ་ཚ་ཁ་ཚིག་གི་འདྲ་བོ་ཆགས་ཏེ་སེམས་ལ་ཏིས་སྐྱིད་པོ་མེད་རྒྱུ་འདྲ་བོ་དང་ཚོར་བ་ཤུགས་ཆེན་པོ་འདྲ་མི་འདྲ་སླེབས་བསྡད་འདྲ་བོ་དང་ཅིག་དངངས་སྐྲག་འདྲ་བོ་བྱུང་ཡ་འདྲ་བོ་དང་འོ་གཉིད་མ་འདྲ་འདྲ་བོ་འོ་དེ་འདྲ་དེ་ཚང་མ་བྱུང་ཡ་དེ་རྒྱུ་མཚན་འོ་དེ་གི་བྱས་ནས་རེད། དེ་ཡིན་དུས་ཁྱེད་རང་ཚོ་ཚང་མ་ར་ལྷོད་ལྷོད་བྱས་ནས་སེམས་ཁྲལ་གྱི་མ་དགོས་པ་བྱས་ལྷོད་ལྷོད་བྱས་ནས་བཞུགས་ལ་ནི་ར། ཨ་ནི་འོ་འདི་ཚང་མ་གི་སེམས་ཁྲལ་འདི་སྐྱེ་དགོས་ཡོད་མ་རེད། དེ་ཚང་མ་འདི་གི་དོན་དག་ལ་རེད་ཟེར་ར། ད་ལྟ་འདི་གཉིས་ཀྱི་བྱས་ནས་ཨེ་ནར་ཇི་འདི་གི་ང་རང་ཚོ་ཚང་མ་དེ་ཞིག་སེམས་ལ་དངངས་སྐྲག་འདྲ་བོ་དང་ཨིམ་པེག་འདྲ་བོ་སྤྲད་བསྡད་ཡ་ཅོ་འཁྲུག་བསྡད་ཡ་ཅོ་འོ་འདི་འདྲའི་བྱུང་ཡོད་རེད་ཟེར་ར། ད་ལྟ་བརྙན་ཐུང་འདི་རིང་པོ་ཆགས་འགྲོ་གི་འདུག་དེ་ཡིན་དུས་ངེད་ཀྱི་ནེག་སི་བརྙན་ཐུང་འདི་ནང་ལ་ཨ་ནི་ད་རྟ་ཡི་ལོ་འདི་ག་འདྲའི་འདྲ་བོ་ཞིག་འགྲོ་གི་རེད་ལབ་ཡ་ཅོ་ད། མེ་ཕོ་རྟ་ཡི་ལོ་རེད་ད། ད་འདི་ག་འདྲའི་འདྲ་ཞིག་འགྲོ་གི་རེད། ང་རང་ཚོ་ཚང་མ་ལ་ག་རེ་ཨིམ་པེག་སྤྲད་ཀྱི་རེད་ལབ་ཅིག་ལོ་2026ལབ་ནས་འགྲིག་གི་འདུག་ར། བོད་ཀྱི་ལོ་ཡིན་ན་2153ལབ་ནས་འགྲིག་གི་འདུག་ད་འོང་འདི་ག་འདྲའི་འདྲ་ཞིག་ང་རང་ཚོ་ཚང་མ་ལ་ཨེ་ནར་ཇི་ག་འདྲའི་འདྲ་ཞིག་སྤྲད་ཀྱི་འདུག་ག་འདྲའི་འདྲ་ཞིག་འགྲོ་གི་འདུག་འོང་འདི་སྐོར་ལ་འགྲེལ་བཤད་རྒྱག་ཡིན་ལབ་ཞུ་ཡ་ར། ནེག་སི་བརྙན་ཐུང་འདི་ནང་ལ། འདི་ཡིན་དུས་ཁྱེད་རང་ཚོ་བརྙན་ཐུང་འདི་གཟིགས་པ་དགའ་བོ་བྱུང་སོང་། ཨ་ནི་ཁྱེད་རང་ཚོ་གཡས་གཡོན་གྱི་གྲོགས་པོ་གྲོགས་མོ་གཉེན་ཉེ་གྲོགས་སྤུན་ཀྱག་ནང་མི་ད་ཚང་མ་ལ་ད་ཡི་ཕར་ཚུར་བརྙན་ཐུང་འདི་ཤེར་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ག་ཅི་ལ་ད་ལྟ་ཚང་མ་ལ་དེ་འདྲའི་ཚོར་བ་བྱུང་བསྡད་དུས་ཚང་མ་ག་རེ་འདྲ་ཞིག་ཡིན་ན་འདུག་དངངས་སྐྲག་འདྲ་སླེབས་ཏེ་སྐྱིད་པོ་མི་སྐྱིད་པོ་འདྲ་བྱུང་བསྡད་ཤག་ཨ་ནི་དེ་འདྲའི་རེད་རྒྱུ་མཚན་དེ་ཧ་གོ་ན་ཡང་ང་ཚོ་ཨ་ལས་ལྷོད་ཤིག་འདྲ་ཆགས་ཀྱི་འདུག་ར། འོང་དེ་ག་ནི་ཕར་ཚུར་དེ་ཤེར་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨོ་ཁེ། ཨ་ནི། མྱུར་དུ་ཨ་ནི་པཱརཊ་2ད་ལྟ་རྗེས་མ་ད་ལོ་འདི་ག་འདྲའི་འདྲ་ཞིག་འགྲོ་གི་འདུག་ང་རང་ཚོ་ཚང་མ་ཆེད་དུ་འོང་འདི་ནང་ལ་བྱེད་ཡོང་ལ་ཞུ་ཡ་ཡིན། མྱུར་དུ་བྱེད་ཡོང་།